ད་རིང་ངེད་ཀྱི་སློབ་ཚན་འདི་རེད་བ། ངག་ཐོག་གི་བརྡ་སྤྲོད་ནང་གི་ཨ་ནི་ངོ་སྤྲོད་ལྔ་པ་དེ་ཞུ་ངེས་རེད་བ། ཨ་ནི་ཨ་བ་ཚོ་འདི་སྔོན་ནས་ང་ཚོ་བརྡ་སྤྲོད་ནང་གི་རྩེད་མོ་མང་པོ་རྩེས་གནང་ཡོད་རེད་བ། དྲན་གྱི་འདུག་པས། ཨ་ནི་ད་དེ་འདྲ་སོང་ཙང་ད་རིང་ང་ཚོ་རྩེད་མོ་སྐྱིད་པོ་ཞིག་ཅིག་རྩེ་ཡིན་ད། རྩེད་མོ་གསར་པ་ཞིག་རྩེ་ཡིན་ད་ར། ངས་ལབ་ཡིན་ད། ཨ་ནི་པི་ཀི་ལགས་ཁྱེད་རང་ཕར་ཕེབས་བྱས་ཕྱག་རས་ཤིག་གནང་ཕེབས། ཐུགས་རྗེ་གནང་། བློ་བཟང་ལགས་ཕར་ཕེབས་བྱས་དེབ་ཅིག་གནང་ཕེབས། ཐུགས་རྗེ་གནང་། ཨོང་ལགས་ཕར་ཕེབས་བྱས་ཞ་སྨྱུག་ཅིག་གནང་ཕེབས་ཤིག། ད་འདི་དེབ་རེད་བ། འདི་ཕྱག་རས་རེད་བ། ཨ་ནི་འདི་ཞ་སྨྱུག་རེད་བ། ད་སུ་ཨ། ངས་ཞ་སྨྱུག་འདི་ག་པར་བཞག་མི་སོང་། དེབ་སྒང་ལ་བཞག་སོང་བ། ད་ཨོང་ལགས་ཁྱེད་རང་གིས་རེད་བ། ཨ་ནི་ཞ་སྨྱུག་འདི་བསྣམས་བྱས་ཟུར་ཅིག་ལ་བཞག་ན་ད་དེབ་ཀྱི་ཟུར་ལ། དཔེ་ཡག་པོ། བློ་བཟང་ལགས་ཁྱེད་རང་གིས་ཕྱག་རས་འདི་དེབ་ཀྱི་འོག་ལ་བཞག་ན་ད། དཔེ་ཡག་པོ། པི་ཀི་ལགས་ཨ་ནི་ཁྱེད་རང་གིས་ཕྱག་རས་འདི་བསྣམས་བྱས་རེད་བ། དེབ་ཀྱི་དཀྱིལ་ལ་བཞག་ན་ད། བར་ལ་བཞག་ནས་བྲིས་སོང་། བར་ལ་བཞག་ནས་བྲིས་སོང་། བློ་བཟང་ལགས་ཁྱེད་རང་གིས་ག་རེ་བཞག་གནང་པས། ཕྱག་རས་འདི་དེབ་ཀྱི་འོག་ལ་བཞག་གནང་པ། འོག་ལ་འདི་བཞག་གནང་པ། ཨོང་ལགས་ཁྱེད་རང་གིས་ཞ་སྨྱུག་འདི་ག་པར་བཞག་གནང་པས། དེབ་ཀྱི་ཟུར་ལ་བཞག་གནང་པ། པི་ཀི་ལགས་ཁྱེད་རང་ཕྱག་རས་འདི་ག་པར་བཞག་གནང་པས། དེབ་དང་ཞ་སྨྱུག་གི་བར་ལ་བཞག་གནང་པ། རྒན་ལགས་ཀྱིས་ཞ་སྨྱུག་འདི་དེབ་ཀྱི་སྒང་ལ་བཞག་སོང་ཨ། བྱས་ཙང་ཨ་ནི་ད་ལྟ་ངེད་ཀྱི་སྒང་ལ་བཞག་རྒྱུ་དང་། ཨ་ནི་ཟུར་ལ་བཞག་རྒྱུ་དང་། ཨ་ནི་ཕྱག་རས་འདི་དེབ་ཀྱི་འོག་ལ་བཞག་རྒྱུ་དང་། འདི་ཚང་མ་ལ་ག་རེ་ཟེར་ན། ཨ་ནི་ང་ཚོ་དེ་རིང་གི་སློབ་ཚན་འདི་རེད། ཨ་ནི་དངོས་པོ་གཅིག་དང་གཅིག་གི་བར་གྱི་འབྲེལ་བ་སྟོན་དགོས། བྱས་ཙང་དེ་རིང་གི་སློབ་ཚན་འདི་ལ་ཨིན་ཇི་ནས་ཞུས་ན་preposition འདུག་ར། ཨ་ནི་oral grammar game གི་ནང་ནས་ང་ཚོ་preposition འདི་དེ་རིང་བཏོན་ཡོད་རེད། ཨ་ནི་བྱས་ཙང་ཨ་བ་ཚོ་ཁྱེད་རང་ཚོ་གནང་གི་ཡིན་ན་མུ་མཐུད་ནས་གནང་རོགས་གནང་ར། ཨ་ནི་གལ་སྲིད་ཨ་ནི་གནང་གི་མེད་ན་ཨ་ནི་སྦྱོང་ཚན་ཚང་མ་ཨ་ནི་རང་སར་ལ་བཞག་རོགས་གནང་ཨ། ཨ་ནི་ད་རིང་ག་རེ་ཞུ་ཡིན་ཟེར་ན། ཨ་ནི་རྒན་ལགས་ཚོ་ལ་ག་རེ་ཞུ་ཡིན་ཟེར་ན། ཨ་ནི་ངའི་སློབ་ཚན་ཁྲིད་ཡས་འདི་གི་སྔོན་ལ་ཨ་ནི་ད་ལྟ་ངག་ཐོག་གི་བརྡ་སྤྲོད་ནང་གི་རྩེད་མོ་གི་བྱ་ཚིག་དང་མིང་ཚིག་དང་། ཨ་ནི་འདི་ཚང་མ་གནང་གྲུབ་པའི་རྗེས་ལ་ཨ་ནི་གཞི་ནས་དེ་ད་ངེད་ཀྱི་སློབ་ཚན་འདི་preposition འདི་ཁྲིད་རེད་ཤག་ཞུ་ཡིན་པ། ཨ་ནི་ཕྲུ་གུ་རང་ལོ་དེ་ཚོ་ལོ་3གྱི་ཡན་འདབ་རེད་ཤག་འོ་འདི་ཞུ་ཡིན། ཐུགས་རྗེ་གནང་།